ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་19དང་ཕྱི་ལོ་2021ལོའི་ཟླ་བ་7པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་ལྷག་བདེ་སྐྱིད་ལྡན་པའི་འཛམ་གླིང་བསྐྲུན་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་མཛད་གཏན་འཁེལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རིག་གཞུང་ཚན་པ་ཞིག་གསར་འཛུགས་གནང་བའི་སྐོར། དྲུང་ཆེ་ཟླ་བ་ཚེ་རིང་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ལས་ཁུར་དངོས་སུ་འགོ་འཛུགས་གནང་བའི་སྐོར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་ཚེ་2022ལོའི་ཨོ་རྩལ་འགྲན་ཚོགས་ཕར་འགྱངས་གནང་དགོས་སྐོར་གསུངས་པའི་སྐོར། བོད་དོན་རྒྱབ་སྐྱོར་བ་ཞིང་གཤེགས་སྐུ་ཞབས་ཀལ་བྷུ་ཤན་བག་ཤི་ལགས་ལ་རྗེས་དྲན་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལན་ཌན་གྱི་དཔལ་འབྱོར་རིག་པའི་སློབ་གཉེར་ཁང་གི་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལས་གཞི་སྡེ་ཚན་གྱི་ཚོགས་གཙོ་སྐུ་ཞབས་རི་ཅར་ལེ་ཡར་ལགས་དང་ལྷན་དུ་སྔར་ལས་ལྷག་པ་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཕྱོགས་སྐོར་སང་ཉིན་རེས་གཟའ་ལྷག་པའི་ཉིན་བགྲོ་གླེང་མཛད་རྒྱུ་རེད་འདུག། མཛད་རིམ་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གནའ་བོའི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་གོང་འཕེལ་ཆེད་དུ་རིག་གཞུང་ཚན་པ་ཞིག་ཉེ་ཆར་གསར་འཛུགས་གནང་ཡོད་པ་རེད། ཚན་པ་དེ་གསར་འཛུགས་གནང་བའི་དམིགས་ཡུལ་གཙོ་བོ་དང་མ་འོངས་ལས་འཆར་སྤེལ་ཕྱོགས་སོགས་ཀྱི་སྐོར་ལ། འདི་ག་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ད་ལྟ་ད་ང་ཚོའི་གི་བོད་ཀྱི་རིག་གཞུང་ཚན་པ་དེ་ཨ་ནི་ཟུར་དུ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ད་བོད་ཀྱི་གནའ་བོའི་རིག་གཞུང་དང་མི་ལོ་སྟོང་ཕྲག་གི་ལོ་རྒྱུས་ལྡན་བསྡད་པ་དེ་ད་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡ་གི་ཆེད་དུ་ང་ཚོའི་རིག་གཞུང་ཚན་པ་དེ་ད་ལྟ་ཟུར་དུ་བཙུགས་རེད། ད་སྤྱིར་བཏང་སྤྱི་ལོ་1959འི་ལོ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཁང་དེ་ཆོས་དོན་ལྷན་ཁང་གསར་འཛུགས་གནང་བ་དང་། དེ་ནས་རིམ་པས་བྱས་ཨ་ནི་རྒྱ་གར་གཞུང་གི་ཁྲིམས་མཐུན་ཐོག་ནས་ད་ཆོས་རིག་ལས་ཁུངས་དེ་བོད་ཀྱི་ཆོས་དང་རིག་གཞུང་ཚོགས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ཚོགས་པ་ཟེར་དེབ་སྐྱེལ་བྱས་པ་ནས་བྱས་ད་ལྟ་བར་དུ་ཨ་ནི་ལྷན་ཁང་དེས་ཨ་ནི་བོད་པའི་གི་ཆོས་ཙམ་མ་ཡིན་པ་ཨ་ནི་རིག་གཞུང་གི་ཐོག་ལ་ཅིག་ཕྱག་ལས་དང་ཨ་ནི་འདི་ནང་བཞིན་གྱི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ཡོད་རེད། ད་ཡིན་ན་ད་ལྟ་ང་ཚོའི་གི་ལྷན་ཁང་འདི་ཁོ་རང་འདིའི་ནང་ལོགས་ལ་ད་ཅིག་རིག་གཞུང་ཚན་པ་དེ་ཟུར་དུ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ད་ད་ལྟ་བོད་ནང་ལོགས་འགྲོ་ཆ་བཞག་ན་རྒྱ་མི་གིས་ད་བོད་པའི་མི་རིགས་དེ་ཚོ་རྒྱ་མིར་བསྒྱུར་ཡ་དང་མི་རིགས་མཉམ་བསྲེས་བྱེད་ཡ་དང་ད་བོད་པའི་མི་རིགས་ཁོ་རང་རྩ་མེད་བཏང་ཡ་དོན་དག་ལ་ད་བོད་པའི་གི་སྐད་ཡིག་དང་བོད་པའི་རིག་གཞུང་དེ་ཚོ་ད་རྩ་གཏོར་བྱེད་ཡ་གི་ཁོང་ཚོས་གི་སྲིད་བྱུས་མང་པོ་ཞེ་པོ་ཅིག་བསྟན་བསྡད་ཡོད་རེད། ད་དེ་འདྲ་སོང་ཙང་ད་ཆོས་རིག་ལས་ཁུངས་ཁོ་རང་རང་གི་ལས་ད་རིག་གཞུང་ཚན་པ་ང་ཚོ་ལ་ད་ལྟ་དེ་ག་རེ་ཆོས་ཕྱོགས་ཚན་པ་ཅིག་དེ་ཡོད་རེད། ད་དེའི་སྒང་ལ་ད་མཉམ་དུ་ད་རིག་གཞུང་ཚན་པ་ཅིག་ཟུར་དུ་བཙུགས་རྗེས་ཨ་ནི་ཅིག་ལས་འགུལ་ཡིན་ན་རེད། ལས་འཆར་ཡིན་ན་རེད། རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་སྤེལ་ཐུབ་ཡ་ཆེད་དུ་ཨ་ནི་ཚན་པ་དེ་བཙུགས་ཡོད་རེད། ཨ་ནི་དེ་ཡང་ཨ་ནི་2020གི་སྤྱི་ཟླ་8པའི་ལོ་ལ་ཨ་ནི་དཔལ་ལྡན་བཀའ་ཤག་ལ་བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་ཐོབ་པ་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ད་ང་ཚོའི་ལྷན་ཁང་འདིའི་གི་འཛིན་ཆས་དང་ལྷན་ཁང་འདིའི་ནང་ལོགས་ཀྱི་ད་ཚན་པ་འདིའི་གི་འཛིན་ཆས་དང་དེ་ནང་བཞིན་གྱི་ད་ང་ཚོའི་གི་ལྷན་ཁང་འདི་ཚན་པ་ཁོ་རང་དུ་གསར་འཛུགས་བྱེད་ཡ་ལ་དུ་དུས་ཚོད་དེ་བཏང་ནས་ད་ད་ལྟ་ཉེ་ཆར་ཚན་པ་འདི་དུ་གསར་འཛུགས་བྱེད་ཐུབ་པ་རེད། ད་གཉིས་པ་དེ་ད་མ་འོངས་པར་ལས་འཆར་ག་རེ་ག་རེ་གནང་གི་རེད་ཅིག་འདུག་དེ་ག་འདྲ་རེད་ཞུས་པ་ཡིན་ན་ད་གཙོ་བོ་དེ་ད་ལྟ་ང་ཚོའི་གི་ལྷན་ཁང་འདི་བཙུགས་ཚར་བའི་གི་རྗེས་ལ་ཨ་ནི་ང་ཚོའི་ཆོས་རིག་ལས་ཁུངས་ཀྱི་ལས་བྱེད་དང་ཚང་མ་མཉམ་དུ་ང་ཚོས་གི་ད་ཅིག་མ་འོངས་པའི་གི་ལས་འཆར་ག་འདྲས་སྤེལ་དགོས་ཡོད་མེད་སྐོར་ལ་ད་དེ་མང་པོ་བྱས་རེད། ང་ཚོས་གི་གྲོས་བསྡུར་མང་པོ་བྱས་རེད། དེ་ནང་བཞིན་གྱི་ད་ད་ལྟ་ང་ཚོས་གི་དྲ་རྒྱ་བརྒྱུད་ནས་ཨ་ནི་ཨོ་ད་དེ་ལ་ར་ང་ཚོས་ཨོན་ལའིན་སར་ཝེ་ཞུ་གི་འདུག་བ། དེ་འདྲས་བྱས་ནས་ད་ང་ཚོས་གི་དམིགས་བསལ་གྱི་གཞོན་སྐྱེས་ཁོ་རང་གི་ཆེད་དུ་ད་དུས་ང་ཚོས་གི་ཨོན་ལའིན་སར་ཝེ་ཁོ་རང་བྱས་ནས་ཨ་ནི་ཅིག་བོད་པའི་གི་རིག་གཞུང་ཐོག་ལ་ད་ཅིག་གཞོན་སྐྱེས་ངོས་ནས་དོ་སྣང་ག་ག་ཚོད་ཡོད་མེད། ད་ཅིག་རིག་གཞུང་ཐོག་ལ་གོ་སྐབས་ག་ག་ཚོད་རག་ཡོད་མེད། དེ་ནང་བཞིན་རིག་གཞུང་གི་ད་རིག་གཞུང་ལབ་དུས་ད་གཞས་ཞབས་བྲོ་ཙམ་མ་ཡིན་པ་ད་བོད་པའི་གི་གནའ་བོའི་སྒྱུ་རྩལ་དང་སོགས་ད་མང་པོ་བརྗོད་དུས་དེ་འདྲའི་སྒང་ལ་གོ་རྟོགས་ག་ག་ཚོད་འདུག་ད་དེ་འདྲའི་གི་ཅིག་ང་ཚོས་གི་ཅིག་ཤེས་རྟོགས་ཡོང་ཡ་ཆེད་ལ་ད་ང་ཚོས་གི་དྲ་རྒྱ་བརྒྱུད་ནས་ད་ང་ཚོས་གི་ཨོན་ལའིན་སར་ཝེ་ཅིག་བྱས་ཡིན། འདི་བྱས་པ་མཉམ་དུ་དེ་ནས་རིམ་པས་ང་ཚོས་གི་རྗེས་ལ་ད་ཅིག་རིག་གཞུང་ཐོག་ལ་ད་ཅིག་མཁས་དབང་ཡིན་བསྡད་པ་མང་པོ་ཡོད་རེད། ཕྱག་ལས་རྒྱུན་རིང་པོ་གནང་བསྡད་མཁན་མང་པོ་ཡོད་རེད། དེ་འདྲའི་མཉམ་པོ་དང་མཉམ་དུ་ང་ཚོས་གི་ཚོགས་འདུ་ཅིག་སྐོང་ཚོགས་བྱས་ནས་ཨ་ནི་ཁོ་རང་ཚོ་རང་གི་ད་ཅིག་དེའི་ནང་ལོགས་ལ་རིག་གཞུང་ཐོག་ལ་ད་མ་འོངས་པའི་ལས་འཆར་ག་འདྲས་སྤེལ་ཡོད་མེད་དེ་ལས་ཅིག་ང་ཚོས་གི་ཚོགས་འདུ་དེའི་ནང་ལོགས་ལ་ འདི་བྱེད་ཀྱི་རེད་བ། གྲོས་བསྡུར་བྱས། དེ་འདྲས་བྱས་ནས་ད་འདི་གའི་ཚང་མ་ཅིག་བྱས་ཚར་བའི་རྗེས་ལ་གཞི་ནས་ང་ཚོས་ཨ་ནི་ད་ཅིག་བོད་པའི་རིག་གཞུང་ཐོག་ལ་ཉམས་ཆག་ག་པར་འགྲོ་འདུག་ང་ཚོས་ལས་འགུལ་ག་རེ་སྤེལ་དགོས་འདུག་ལས་འཆར་ག་འདྲས་སྤེལ་དགོས་འདུག་མ་འོངས་པ། དེ་འདྲས་ཅིག་བྱེད་ཡ། དེ་ནང་བཞིན་གྱི་ཉམས་ཞིབ་ཀྱི་ཐོག་ནས་ལས་ད་སྔོན་མ་ད་བཙན་བྱོལ་ནང་ད་གནའ་སྔ་མོ་ད་བོད་ནང་ལ་ཡོད་བསྡད་པའི་གི་རིག་གཞུང་རྙིང་པ་དེ་འདྲས་ད་ཕྱིས་སུ་བཙན་བྱོལ་ནང་ལོགས་ལ་ཉམས་ཆག་ག་པར་ག་པར་འགྲོ་འདུག་དེ་འདྲས་ལ་ཉམས་ཞིབ་བྱེད་ཡ། ད་དེ་ནང་བཞིན་ང་ཚོའི་ལས་འགུལ་གཅིག་ཡང་ད་ང་རང་ཚོའི་ཁྱབ་ཁོངས་ཀྱི་ད་བོད་པའི་གི་ད་རིག་གཞུང་གི་བསྟི་གནས་ཁང་དེ་འདྲས་ཡོད་རེད་མང་པོ། དེ་ནང་བཞིན་གྱི་ཚོགས་སྡེ་ཁག་ད་རིག་གཞུང་ཐོག་ལ་ཕྱག་ལས་གནང་བསྡད་མཁན་མང་པོ་རེད། ཁོ་རང་ཚོ་དང་མཉམ་དུ་ད་ང་ཚོའི་གི་རིག་གཞུང་གི་ཐོག་ལ་ཨ་ནི་ལས་འཆར་ག་འདྲས་ད་ཟུང་འབྲེལ་གྱི་ཐོག་ནས་ད་ཡང་ལས་འཆར་ག་འདྲས་ག་འདྲས་སྤེལ་དགོས་འདུག་དེ་འདྲས་བྱས་ད་མ་འོངས་པའི་འཆར་གཞི་འདྲ་ཅིག་ཡོད། ད་ལྟའི་ཆར་ཚན་པ་དེའི་ནང་རིག་གཞུང་འགན་འཛིན་དང་ལས་རོགས་བཅས་ལས་བྱེད་གཉིས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་དྲུང་ཆེ་ཟླ་བ་ཚེ་རིང་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ལས་ཁུར་དངོས་སུ་འགོ་འཛུགས་གནང་ཡོད་པ་རེད། དེའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་མཛད་སྒོ་སྟབས་བདེ་ཞིག་ཚོགས་པ་དང་། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསར་རྙིང་རྣམ་གཉིས། ད་ག་ནང་བཞིན་ལས་ཁུངས་ཀྱི་ཉམས་ཞིབ་པ་དང་ལས་བྱེད་བཅས་མཉམ་ཞུགས་གནང་འདུག་དྲུང་ཆེ་ཟླ་བ་ཚེ་རིང་ལགས་ཀྱིས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་བཞེས་མྱོང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་ཚོགས་གཙོ་མཆོག་ལ་ཞུ་ཡིག་ཅིག་ཕུལ་ཏེ། གལ་ཏེ་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་ཚེ། ལོ་རྗེས་མ་ཕྱི་ལོ་2022ལོའི་ཕྱི་ཟླ་2པའི་ནང་རྒྱ་ནག་ཏུ་འཚོགས་གཏན་འཁེལ་བའི་ཨོ་ལིམ་པིག་རྩེད་འགྲན་དེ་ཕར་འགྱངས་གནང་སྟེ། ས་ཚིགས་བརྗེ་པོ་རྒྱག་དགོས་སྐོར་གསུངས་གནང་ཡོད་པ་རེད། དེ་ཡང་ཉེ་དུས་རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཐོ་མཱས་བྷེག་ལགས་ལ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མར་ལི་ལགས་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་ག་ཝན་མཆོག་རྣམ་གཉིས་ནས་ཞུ་ཡིག་ཅིག་ཕུལ་བ་དང་། ཞུ་ཡིག་དེ་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་ཟུར་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་ལགས་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་ལགས་རྣམ་གཉིས་ནས་རྒྱབ་སྐྱོར་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་དེ་རིང་ཕྱི་ཚེས་27ཉིན་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྦྱིན་བདག་ཁེ་ལས་བཟོ་ཚོང་ཁག་ཅིག་དང་ལྷན་དུ་ཉན་ཞིབ་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་རྒྱུ་རེད་འདུག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་ཁ་ཉིན་ཕྱི་ཚེས་24སྟེ་ཞིང་གཤེགས་སྐུ་ཞབས་ཀུལ་བྷུ་ཤན་བྷག་ཤི་ལགས་ཀྱི་སྐྱེས་སྐར་ཉིན་དང་སྟབས་བསྟུན་དམ་པ་ཁོང་ལ་རྗེས་དྲན་ཞུས་གནང་འདུག་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཞིང་གཤེགས་སྐུ་ཞབས་བྷག་ཤི་ལགས་ཀྱིས་བོད་དོན་འཐབ་རྩོད་ཐད་ཐུགས་ཁུར་རྒྱ་ཆེ་བཞེས་གནང་ཡོད་པ་དང་། དམ་པ་ཁོང་གི་དབུ་ཁྲིད་འོག་ཕྱི་ལོ་1996ལོར་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེ་ཡི་གྲོང་ཁྱེར་མི་རཊ་ཁུལ་དུ་ཨན་ཏར་རཱཤ་ཏྲི་ཡ་བྷ་རཏ་ཏི་བད་ས་ཡོག་ས་མི་ཏི་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཞིང་། དམ་པ་ཁོང་གིས་ཚོགས་པ་དེ་ཡི་ཚོགས་གཙོའི་འགན་བཞེས་གནང་བ་བརྒྱུད། རྒྱ་གར་མང་ཚོགས་ལ་བོད་དོན་སླད་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པའི་འབོད་སྐུལ་ཡང་ཡང་ཞུས་གནང་འདུག་མདོར་ན། དམ་པ་ཁོང་གིས་བོད་དོན་འཐབ་རྩོད་ཆེད་འདས་པའི་ལོ་བཅུ་ཕྲག་གཉིས་ལྷག་གི་རིང་ལ་སྐུ་ངལ་འཛེམས་མེད་ཀྱིས་ཞབས་འདེགས་ཞུས་གནང་འདུག་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེ་ཡི་གྲོང་ཁྱེར་མི་རཊ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ལྷན་དུ་འབྲེལ་ལམ་དམ་ཟབ་དང་། ད་ག་ནང་བཞིན་བོད་མིའི་རང་དབང་འཐབ་རྩོད་སྔར་ལྷག་ཤུགས་ཆེར་ཡོང་སླད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་དང་། ལས་བྱེད་བསྟན་འཛིན་འབྱོར་ལྡན་ལགས། ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་སུ་རེན་དྲ་ཀུ་མར་སོགས་དམ་པ་ཀུལ་བྷུ་ཤན་བྷག་ཤི་ལགས་ཀྱི་རྗེས་དྲན་ཞུ་བའི་མཛད་སྒོར་མཉམ་ཞུགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།